འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ངའི་ཡུ་ཊུབ་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་ང་ཚོ་རྒྱལ་བའི་གོ་སྟོན་གྱི་ཨ་ནི་བྱམས་བརྩེའི་ལོའི་ཉིན་བརྒྱད་པ་དང་། ཨ་ནི་༸གོང་ས་མཆོག་གི་ཉིན་རེའི་བསླབ་བྱའི་བཀའ་སློབ་ཨ་ནི་ཚན་པ་བརྒྱད་པ་ལ་ཡང་འདུག་བྱས་ནས་སླེབས་བསྡད་ཡོད་རེད། ཨ་ནི་ད་ཚན་པ་བརྒྱད་པ་འདིའི་ནང་ལོགས་ལ་ཡང་ག་རེ་གསུངས་བཞག་ཞུས་པ་ཡིན་ན། If we really want to make our lives meaningful and happy, we should begin by thinking sanely. We should cultivate the human qualities we all possess, but which we bury under a heap of confused thinking and conflicting emotions. འོ་ད་༸གོང་ས་མཆོག་གི་བཀའ་སློབ་འདི་འདྲ་ཞིག་ཕེབས་ཤག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། ཨ་ནི། If we really want to make our lives meaningful and happy ཞུ་དུས་ཙམ་པ་ལ་ད་གལ་སྲིད་ང་རང་ཚོ་དོན་དམ་པའམ་ད་དངོས་གནས་ད་ང་རང་ཚོ་མི་ཚེ་འདི་དོན་དང་ལྡན་པ་ཞིག་དང་ཨ་ནི་བདེ་སྐྱིད་ཞིག་ད་བཟོ་ཡས་ཀྱི་འདོད་པའམ་ཡང་མིན་ན་དེ་འདྲའི་གི་བདེ་སྐྱིད་ལྡན་པ་ཞིག་དགོས་འདོད་ཡོད་ན། འདོད་ཀྱི་ཡོད་ན། ཨ་ནི། We should begin by thinking sanely. ང་རང་ཚོ་ཨ་ནི་ཅིག་སེམས་བག་ཕེབས་པོའི་ངང་ནས་ཡ་ད་འགོ་བཙུགས་ཡ་འདི་ཨ་ནི་བསམ་བློ་བཏང་དགོས་རེད། འདི་ནས་ཡ་འགོ་བཙུགས་དགོས་རེད་ཟེར་བ། We should begin by thinking sanely. ང་ཚོ་བསམ་བློ་བག་ཕེབས་པོའི་ཐོག་ནས་བསམ་བློ་འདི་གུ་ཡངས་ག་ལ་བ་ད་བསམ་བློ་བག་ཕེབས་པོ་ཞིག་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་བདེ་སྐྱིད་དང་ད་མི་ཚེ་དོན་དང་ལྡན་པ་ལས་དེ་ནས་ཡ་འགོ་བཙུགས་དགོས་རེད། We should cultivate the human quality we all possess. ཨ་ནི་ང་རང་ཚོ་ལ་ཡོད་པའི་གི་འགྲོ་བ་མིའི་གི་ཨ་ནི་ཁྱད་ཆོས། རང་བཞིན་གྱི་ཁྱད་ཆོས་ཤིག་ཡོད་ར། འོ་འདི་ཨ་ནི་ཡར་འདོན་སྤེལ་བྱེད་དགོས་རེད། ད་ཡར་ཅིག་ཡར་སྐྱེད་པར་བྱེད་དགོས་རེད། ཡར་ག་ལ་བ་ད་མངོན་པར་བྱེད་དགོས་རེད་ཟེར་བ་དེ་འདྲ་ཞིག་བྱེད་དགོས་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ག་རེ་བྱས་ཡོད་རེད་ལབ་དུས་ཙམ་པ་ལ། But which we bury under a heap of confused thinking and conflicting emotions. ད་འདི་གི་བསམ་བློ་རིགས་ཤིག་ཡོད་ར། ང་རང་ཚོ་མིའི་གི་ཁྱད་ཆོས་ཀྱི་ད་རང་བཞིན་གྱི་ཁྱད་ཆོས། རང་བཞིན་ལྡན་པའི་ཁྱད་ཆོས་འདི་ཨ་ནི་ང་རང་ཚོ་གི་ད་བསམ་བློ་འཁྲུག་ཆ་དོད་པོ་དང་ཨ་ནི་འཁྲུལ་སྣང་གི་བསམ་བློ་དང་ཡང་མིན་ན་ཨ་ནི་ག་རེ་ཞུ་དགོས་རེད། ད་confliction emotions ཞུ་དུས་ཙམ་པ་ལ་ད་ཅིག་འགལ་འདུ་གི་རང་བཞིན་ཅན་གྱི་ཨ་ནི་བསམ་བློ་དེ་འདྲ་གི་ནང་ལོགས་ལ་ཡ་འདུ་ཤེས་དེ་འདྲ་གི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་གི་ད་འགྲོ་བ་མིའི་གི་རང་བཞིན་གྱི་ཁྱད་ཆོས་འདི་ཨ་ནི་བསམ་བློའི་ཁྱད་ཆོས་འདི་ཨ་ནི་འདིའི་བར་ལ་ཡ་སྦས་བཞག་ཡོད་རེད། ད་མདོར་བསྡུ་ན་ང་ཚོ་གི་ད་ལྟ་ང་རང་ཚོ་ནང་ཆོས་ནང་ལོགས་ལ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དང་ཨ་ནི་དྲི་མ་གློ་བུར་བ་ཞུ་དུས་ཙམ་པ་ལ་ཨ་ནི་སེམས་ཁོ་རང་རང་བཞིན་འོད་གསལ་བ་ཡིན་པ་ཡིན་ན་ཡང་གློ་བུར་གྱི་དྲི་མ་གིས་བསྒྲིབས་ནས་བཞག་ཡོད་རེད་ལབ་ཡ་འདི་འདྲ་བོ་ཞིག་ཆགས་ཀྱི་འདུག་རེད་དྲན་གྱི་འདུག་ར། འདི་བྱེད་དུས་ཙམ་པ་ལ་ད་མདོར་བསྡུས་ཅིག་༸གོང་ས་མཆོག་གི་བཀའ་སློབ་འདི་ང་རང་གི་གོ་བ་ལེན་ཚུལ་ཞུས་པ་ཡིན་ན་ཨ་ནི་གལ་སྲིད་ང་རང་ཚོ་གི་མི་ཚེ་འདི་དོན་དང་ལྡན་པ་དང་དེ་འདྲ་ཅིག་དང་བདེ་སྐྱིད་ལྡན་པ་ཞིག་སྐྱེ་ཡ་གི་འདོད་པ་ཡོད་པ་ཡིན་ན་ད། གཙོ་བོ་འདི་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ནི་ང་རང་ཚོ་གི་མི་གི་སེམས་ཀྱི་རང་བཞིན་གྱི་ཁྱད་ཆོས་འདི་ཨ་ནི་ཡར་རྒྱས་གཏང་དགོས་རེད་ཞུ་དུས་ཙམ་པ་ལ་ད་བྱམས་པ་དང་བརྩེ་བ་དང་ད་དེ་ཚོ་ཡར་རྒྱས་གཏང་དགོས་རེད། ད་འདི་ཡར་རྒྱས་བཏང་བ་ལ་ཨ་ནི་ད་ལྟ་ང་ཚོ་བྱམས་པ་དང་བརྩེ་བ་དེ་ཚོ་མར་ཟིལ་གྱིས་གནོན་པའམ་ཡང་མིན་ན་འདི་ཕར་སྒྲིབ་བཞག་མཁན་གྱི་ཨ་ནི་སེམས་སྡུག་ཅག་གི་རིགས་དང་འཁྲུལ་སྣང་གི་བློ་དེ་ཚོ་ཨ་ནི་ཕར་མེད་པ་བཟོས། ད་དེ་འདྲས་ཅིག་མེད་པ་བཟོས་པར་བྱེད་པ་ལ་ཨ་ནི་ག་རེ་དགོས་རེད་ལབ་དུས་ཙམ་པ་གཞི་རྟེན་དེ་ལ་ཡང་ཨ་ནི་སེམས་བག་ཕེབས་པོ་ཅིག་དགོས་རེད་ཟེར་ནས། འོ་དེ་འདྲ་འདྲ་བོ་ཅིག་བྱེད་དུས་ཙམ་པ་ལ་ད་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་སེམས་བག་ཕེབས་པོ་གནས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། དེ་རིང་གི་བཀའ་སློབ་འདིའི་ནང་ལོགས་ལ་ཡང་ཨ་ནི་༸གོང་ས་མཆོག་གིས་དེ་འདྲས་ཅིག་གསུང་གི་འདུག་དྲན་གྱི་འདུག་དེ་བྱེད་དུས་ད། རྩ་བའི་ཨ་ནི་ད་ལྟ་གོང་དུ་ད་བཀའ་སློབ་ཕེབས་རྒྱུ་དེ་ཚོ་ད་དམིགས་བསལ་གྱི་ད་དེ་དང་མ་འདྲ་བ་འདྲ་བོ་ཅིག་ད་གང་ཡང་མི་འདུག་ད་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན་དེ་འདྲའི་གང་ཡང་མཐོང་མ་སོང་། དེ་བྱེད་དུས་ཙམ་པ་ད་ད་ལྟ་བར་དུ་ང་ཚོ་ད་བཀའ་སློབ་ད་ཚན་པ་བརྒྱད་པ་བར་དུ་ཕེབས་རྒྱུ་དེའི་ནང་ལོགས་ལ་ཡ་ད་གཙོ་ཆེ་ཤོས་དེ་ཨ་ནི་འགྲོ་བ་མིའི་གི་རང་བཞིན་གྱི་ཁྱད་ཆོས་འདི་སྒང་ལ་ཡ་ད་ང་ཚོ་ནུས་པ་གོང་འཕེལ་དུ་གཏང་དགོས་ཡ་དང་ཨ་ནི་དེའི་ཐོག་ལ་ཡ་ང་ཚོ་གང་ཐུབ་ཐུབ་ཀྱིས་སོ་སོ་རང་ཉིད་ཀྱི་ཡིན་པ་ཡིན་ན་འདི་ངོ་ཤེས་པ་བྱས་ཨ་ནི་དེ་ནི་ཡ་གོང་འཕེལ་དུ་གཏང་དགོས་ཡ་དེ། འོ་དེ་འདྲ་ཅིག་སྒང་ལ་ཡང་གསུངས་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ནང་ལོགས་ནས་ད་ལྟ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ད་འགྲོ་བ་མི་གི་ཁྱད་ཆོས་འམ་རང་བཞིན་འདི་གོང་འཕེལ་དུ་གཏང་དགོས་གསུང་གི་ཡོད་པ་འདིའི་ནང་ལོགས་ལ་ཨ་ནི་ཚན་པ་འདིའི་ནང་ལོགས་ལ་བསྡད་འདུག་དྲན་གྱི་འདུག་དེ་བྱེད་དུས་ད་དེ་རིང་གི་ང་ཚོ་ཨ་ནི་༸གོང་ས་མཆོག་གི་བཀའ་སློབ་སྒང་ལ་ཡང་སློབ་སྦྱོང་བྱས་ཏེ་ཨ་ནི་ཚན་པ་དེ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་འདི་ལ་ང་ལ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་འདི་ནས་ང་ཚོ་བརྙན་ཐུང་རྗེས་མ་ལ་སླར་ཡང་མཇལ་བའི་རེ་བ་ཡོད། ཐུགས་རྗེ་ཆེ།